ཤི་ནི་བ་ད། ད་ཡག་པོ་བྱུང་སོང་། དེ་རིང་ངའི་མི་ཚེ་ནང་ལ་ཡ་ཐེངས་མ་དང་པོ་ཨ་ནི་བི་ཛི་ནེ་སི་ཀི་ལ་སི་ནང་ལ་འགྲོ་ཡིན། དང་པོ་ད་ང་རྐང་པ་ཐུང་དྲགས་ནས་ཡ་ཡོང་གི་མི་འདུག་ཨ་ནི་ངས་འདི་ཡ་འདི་ལ་སྣེམ་ཡ་མང་པོ་ཞིག་ད་འདི་སྣེམ་ར་ཏག་ཏག་འགྲོ་ད་གང་ཅི་མང་ཅི་སྣེམ་ཡ་བྱེད་བ། ཨོ་ཁེ། རྐང་པ་དེ་བརྐྱང་བ་རེད། ཨ་ལོ་ཆེན། རྐང་པ་མི་གི་བརྐྱང་ཡ་ཏག་ཏག་འདུག་ནིའུ་ཡོག་ལ་ག་འདྲ་སླེབས་ཧ་གོ་ས་མ་རེད་ད། ཨ་རམ་བྱས་ནས་གཉིད་ཁུག་འགྲོ་ན་ཨ་ལས་ངན། འདི་མཁས་པ་བཟང་པོ་རེད། འདི་དེ་རིང་2026་འདི་གི་ནི་ལོ་གསར་པ་དེ་ལ་ཡ་ཨ་ནི་སྐལ་པ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་བཀའ་དྲིན་གྱིས་ཨ་ནི་ད་ལྟ་ཡ་བི་ཛི་ནེ་སི་ཀི་ལ་སི་ནང་ལ་འགྲོ་ཡ་རག་པ་དེ་ངེད་ཀྱི་ད་བསོད་ནམས་དང་བསོད་བདེ་དཔལ་པོ་ཡིན་བསམ་གི། དེ་སྐྱབས་མགོན་རིན་པོ་ཆེ་རང་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་རེད་ཞུ་ཡ་ཡིན། ངས་འདི་ནས་མི་མང་པོ་འདུག་འདི་ནས། ཨ་ནི་འདི་སེམས་པ་བཟང་པོ་ཨ་ནི་དྲང་པོ་དྲང་བཞག་ག་རེ་ག་ཐུག་བྱེད་ན། འདི་གནམ་བླ་མ་དཀོན་མཆོག་གིས་གཟིགས་ཀྱི་འདུག་ལབ་ཡིན། ད་ཁྲམ་པ་མ་པིང་སྐྱག་རྫུན་རྐྱང་རྐྱང་བཤད་དགོས་ཀྱི་ཡོད། དཔུང་སྒྲིག་བྱེད་ན་ཨ་ནི་དུས་ནམ་ཡང་ལམ་འགྲོ་འགྲོ་གི་མ་རེད་ཟེར། ག་རེ་ཡིན་པ་དེ་ག་རེ་ག་ཐུག་བྱེད་སྤྱི་པ་ལ་ཕན་ཡག་ཅིག་དང་མི་གཞན་ཕན་ལ་ཡང་ཕན་ཡག་གི་བསམ་བློ་ཅིག་བཏང་ན། འདི་ག་དུས་ཡིན་ནས་ནི་བྱ་བ་ལམ་འགྲོ་འགྲོ་གི་འདུག་ཟེར་ཅིག་ཞུ་ཡ་ཡིན། ད་ལྟ་ང་ཡིན་ནས་བྱ་བ་ལམ་འགྲོ་རོ་ཨ་ད་ང་། I can have one sparkling wine, please. Yes, please. Thank you. Thank you. So ང་ལ་ཡ་སི་པར་ཀི་ལིང་ཝའིན་ཅིག་སྤྲད་སོང་། འདི་རེད་ད། ཁེ་བཟང་རེད་ད། ང་ནི་ཚེ་སྔོན་མ་དཀའ་ལས་བརྒྱབ་ནས་ཡོང་རྒྱུ་བྱེད་པ། འདི་འགྲོ་ཡ། སོང་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་རེད་ད། རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་གྱིས་སོ་སོའི་སེམས་པ་རྣམ་དག་དང་ཨ་ནི་སེམས་བཟང་པོ་མི་ལ་གནོད་པ་མ་སྐྱེལ་ག་རེ་ཡིན་པ་དེ་ག་རེ་ག་ཐུག་དང་དྲང་པོ་དྲང་བཞག་བཤད་པ་ཡིན་ན། ག་རེ་ཡིན་ནའི་བྱ་བ་ལམ་འགྲོ་འགྲོ་གི་འདུག་ཟེར་ཞུ་ཡ་ཡིན། ད་འདི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་འདི་ངའི་དམིགས་ཡུལ་ནང་ལ་མེད། ང་འདི་བི་ཛི་ནེ་སི་ཀི་ལ་སི་འགྲོ་ཡ་འདི་འདྲ་འདྲ་ག་རེ་ཅིག་སྤྲད་འོ་རང་ཚོའི་དངུལ་ཁྱད་པར་འདི་འདྲ་ཡིན་ནའི་ངའི་བསོད་ནམས་ཀྱིས་ད་འདི་འདྲ་འགྲོ་ཡ་གི་གོ་སྐབས་ཤིག་རག་པ་འདི་ང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཡིན་བསམ་གྱི་འདུག་ཟེར་ཡ་ཡིན། ཨོ་ཁེ། ད་འདི་ནང་ལོགས་ལ་ཆུ་ཚོད་10་འགྲོ་ནས་20་འགྲོ་ནས་ཁྱད་པར་ཅང་མི་འདུག་འདི། ཨོ་ཁེ། འདི་བཅས་སོང་། ཆུ་དང་ཝའིན་དང་ཚང་མ་འདི་བཞག་འདུག་ཅིག་རེད། ཐུགས་རྗེ་ཆེ་ལགས་ཡིན། ཚང་མ་ལོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ནིའུ་ཡོག་ནིའུ་ཡོག་འདི་དུས་ལ་ད་ལོ་གསར་པ་འདི་སྐལ་པ་བཟང་པོ་རེད་བ། དེ་རིང་ཚེས་2་རུང་། ནིའུ་ཡོག་གི་ཚེས་པ་2་པ་འདི་ལ་ཡང་ན་ང་བི་ཛི་ནེ་སི་ཀི་ལ་སི་ཟེར་ཡ་གི་གོ་སྐབས་ཤིག་དང་པོ་འདི་རག་འདི་ངའི་དངུལ་སྤྲད་རྒྱུ་མ་རེད། ངའི་དངུལ་དེ་ནམ་ཡང་སྤྲད་ཡ་མ་རེད་ལ་ཁྱོད། འདི་སྐལ་པ་བཟང་པོ་རེད་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་ཆེ་ལ་བཀའ་དྲིན་གྱིས། སེམས་པ་བཟང་པོ་ག་རེ་ཡིན་པ་དེ་ག་རེ་ག་དེ་དྲང་པོ་དྲང་བཞག་སྤྱི་པ་ལ་ཕན་ཡག་གི་ལས་ཀ་དེ་བྱེད་ན་ག་རེ་ཡིན་ནའི་བྱ་བ་ལམ་འགྲོ་འགྲོ་གི་རེད་ཟེར་ཅིག་ཞུ་ཡ་ཡིན། དེ་ཡང་མི་མང་ཚོ་ལ་ཡག་པ་འདི་ཡིན་ཙང་། ཨོ་ཁེ། ཡོང་རེད། འདི་བི་ཛི་ནེ་སི་ཀི་ལ་སི་དེ་ནི་ག་རེ་འདུག་ལབ་ན། འདི་ཕི་རི་རེད་ཤག་ང་ནི་སུཊ་འདི་སྟོང་པ་ཅིག་ཁྱེར་སླེབས། ང་སྔོན་མ་ངའི་ཀེ་ལི་ཧྥོར་ནི་ཡ་ག་དུས་འགྲོ་ནས་ཅ་ལག་རྐྱང་བཏང་བསྡད་ཡོད་རེད། དེ་རིང་སུཊ་ཀེ་སི་གཉིས་དང་ཕྱི་ལོགས་ཚང་མ་པེ་ཤ་སྤྲད་མི་འདུག་འདི་མེད་ན་ཀེ་རི་ཨོན་ཅིག་བྱས་ཨ་ནི་སུཊ་ཀེ་སི་གཅིག་ཕེབས་པ་ཁྱེར་ན་དེ་ནི་40་40་སྤྲད་པ་དང་། ད་འདི་ང་ནི་ཕི་རི་རེད་ཤག་སུཊ་ཀེ་སི་སྦག་ཆེན་གཉིས་བཏང་ཡ་ཚང་མ་དངུལ་སྤྲད་པ་མི་འདུག་འདི་ཞུ་ཡ་ཡིན་ད། ངས་རང་ཁ་འདི་མི་འདུག་ད་འདི་འདྲའི་ད་འགྲོ་བྱས་ན་སྤྱི་ཟླ་20་30་འགྲོ་ནས་སྐྱིད་པོ་ཡོད་ས་རེད་དེ། རྐང་པ་འདི་ཚོ་ལྷོད་ལྷོད་བརྐྱངས་བྱས་ནས་ཉལ་ནས་འགྲོ་ཡ་ཞིག་འདུག་འགྲོ། རྐང་པ་འདི་མར་བརྐྱངས་ཨང་འདི་ཚང་མ་སྡུག་བསྔལ་བདེ་ལ་འདུག་རྐང་མ། འདི་རེད་ཤག་ཁྱེད་ཚོ་ཚང་མ་སྤྲད་པ་ཝའིན། ཨེ་པད་མ། ང་ཡང་དེ་རིང་ཡོང་གི་མ་རེད། ད་ང་སང་ཉིན་ཞོགས་ཀས་ཆུ་ཚོད་6་པ་ལ་ཡ་ཨ་ནི་ནིའུ་ཡོག་ཨེར་པོར་ཊི་ལ་སླེབས་ཡོད། ཁོང་ཚོ་སི་པར་ཀི་ལིང་ཝའིན་ཅིག་སྤྲད་སོང་། ང་ནི་ཝའིན་དགོས་ལ། You know? Listen. འདི་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་ལབ་པར་ད་बाकी कोई नहीं है भाई। अपना सीधा སྤྱི་སེམས་དང་སྤྱི་པ་ལ་བསམ་བློ་དང་། ཨ་ནི་བོད་མི་མང་གི་བསམ་བློ་དང་ལས་ཀ་ག་རེ་བྱེད་པ་ཡིན་པ་བྱས་ནས། ཨ་ནི་ལྷག་བསམ་རྣམ་དག་བྱས་ན་བྱ་བ་ལམ་འགྲོ་འགྲོ་གི་འདུག་ཞུ་ཡ་ཡིན། འོ་འདི་ངེད་ཀྱི་ད་ང་རང་གི་ཉམས་མྱོང་ལ་བ་ཨེགས་པི་རི་ཡན་སི་དེ་ངས་ཁྱེད་རང་ཚོ་འདི་བྱས་ཡ། ཁ་མཁས་པོ་སྙན་པོ་རྫུན་མ་བཤད་མཁན་དེ་ཚོ་ཚང་མ་འདི་རེད། ཊེམ་པོ་ར་རི་ལབ་ར། དུས་ཚོད་ཐུང་ཐུང་ཅིག་ལ་རེད་ད། ཕུགས་རིང་པོ་དེ་དྲང་པོ་བྱས་ན། དུས་ཚོད་ཐུང་ཐུང་ཅིག་ལ་ཡང་མི་གི་དགའ་གི་མ་རེད་བ། ཡིན་ནའི་མི་གི་ཕུགས་རིང་པོ་ཅིག་བསམ་བློ་བཏང་དུས་དྲང་པོ་ཡིན་པ་ད་གོ་གི་རེད། ང་ཚོ་སུ་ཡིན་ནའི་རེད་བ། ད་ལྟ་དེ་ནོ། ང་ཚོ་བོད་པ་ལབ་ཡ་དེ་དམིགས་བསལ་གྱི་ག་རེ་ལབ་ཡོད་ལབ་ན། ཅི་ད་ང་ཚོ་སེམས་བཟང་པོ་དང་ཡག་པོ་ཡིན་འདི་ལབ་ཡ་ཞིག་ཡིན་ན། ང་ཚོ་དཔུང་སྡེ་བ་བྱས་ན་ང་ཚོ་ཨང་ཀི་དང་པོ་དེ་དང་མ་བིན་དང་མ་རབས་བྱེད་དགོས་ན་ང་ཚོ་ཨང་ཀི་དང་པོ། ད་འདི་རྩ་བ་ཉིད་ནས་མ་བྱེད། ག་རེ་ཡིན་པ་དེ། བོད་མི་ཡོངས་དང་བོད་སྤྱི་པ་ལ་ཡང་ཕན་ཐོགས་ཡ་ཅིག་ལས་ཀ་བྱེད་ན་སོ་སོ་གི་གྲོགས་པོ་ཡིན་ནའི་རེད། གྲོགས་མོ་ཡིན་ན་མ་བུ་བྱེད་ཀྱི་འདུག་ན་དྲང་པོ་དྲང་བཞག་བཤད་ན་ལམ་འགྲོ་འགྲོ་གི་རེད་ཞེས། འོ་འདི་ཅིག་བཤད་ཡིན་ད། ད་ང་ནི་དེ་ཨ་རམ་ཕྱིན་ནས་ནི་དེ་ཚོང་གི་དེ་ནང་འགྲོ་ནི་འདོད། ད་དེ་ངས་ཀྱི་ད་ཚོང་ཁ་དེ་ཤི་ནས་གཏོང་མ་རེད། ད་ངས་དེ་དངུལ་སྤྲད་ས་ལ་ངས་ལས་ད་གཅིག་པ་ལས་རོགས་ཡོད། སྒོར་མོ་སྟོང་ཕྲག་ཁ་ཤས་སྤྲད་པ་ལས་ད་སྒོར་མོ་500 600་སྤྲད་ནས་ལས་ན་གཅིག་པ་གཅིག་རྐྱང་རེད་བ། ངས་ད་བྱེད་ཀྱི་མ་རེད། ད་ཡིན་ནའི་དེ་ཨུ་པར་ཝ་ལ་དེ་ད་ཆ་པར་ཐོག་གི सीधा काम करो, सीधा हो जाएगा। वही तो मैं बोलना चाहती हूँ। དེ་ཤེས་དེ་ད་ལྟ་ང་ནི་ཝན་གཅིག་བཏུང་གཉིས་ཁོ་ཨ་ཕམ་ཕྱིན་ང་ཉམས་ནས་འདི་ལྟ་བུ་ལས་ཡིན། ཨོ་ཁེ། ངས་པད་མ་ཁྱེད་ག་དུས་ཡོང་གི། ཁྱེད་ད་སང་ཉིན་ཡོང་གི་ཡོད་ཀྱི་རེད། ང་དེ་རིང་དགོང་དག་ཡིན་ན་ད་ལྟ་དེ་སན་ཧྥ་རན་སིས་ཀོ་གི་ཆུ་ཚོད་10་དང་ཕྱེད་ཀ་རེད། 10་དང་སྐར་མ་7་རེད་འགྲོ། ང་སང་ཉིན་ཞོགས་ཀས་ནིའུ་ཡོག་ལ་ཡ་ཆུ་ཚོད་ཕལ་ཆེར་7་པ་སླེབས་ཀྱི་ཡོད་ཀྱི་རེད། ཧ་གོ་མ་སོང་། ད་དེའི་ཊའི་མིང་དེ་ཆུ་ཚོད་3་གྱི་ཁྱད་པར་འདུག་ཨོ་སི་ཀ་ལེ། སུ་འགྲིག་སོང་ན་མ་སོང་ན་ད་འདི་ཁྱེད་རང་ཧ་གོ་གི་རེད། རྒྱུ་མཚན། སུ་འགྲིག་དང་མ་འགྲིག་འདི་སོ་སོ་རང་གིས་ཧ་གོ་རེད་ད། མི་གཞན་ལ་སྐད་ཆ་དྲི་ཡ་རྩ་བ་ཉིད་ནས་ལྷག་ཡོད་མ་རེད། སོ་སོས་དྲང་པོ་བྱེད་ཀྱི་ཡོད་ན་སོ་སོས་ཧ་གོ་གི་རེད། སོ་སོས་མ་འགྲིག་བྱེད་ཀྱི་ཡོད་ན་སོ་སོས་ཧ་གོ་གི་རེད། ཨོ། བསྟན་འཛིན་དར་རྒྱས། བསྟན་འཛིན་དར་རྒྱས་རེད་ག་རེད། བསྟན་འཛིན་དར་རྒྱས། དར་རྒྱས་རེད། དར་རྒྱས་རེད། ཧ་མ་སི་ཁྱེད་རང་རང་ཧ་གོ་གི་རེད་ཞེས། Okay? If you do right thing, you know. If you do wrong, you know yourself. Okay? Nobody knows. རྐུ་མ་རྒྱག་ནས་ངས་རྐུ་མ་རྒྱག་པ་ཡིན་ན་ངས་ཧ་གོ་གི་རེད། མི་གཞན་པ་ཧ་མ་གོ་ན། འདི་དང་གཅིག་པ་གཅིག་རྐྱང་རེད་ལབ་ཡ། That's it. ཨ་འདི་ང་སྐལ་པ་བཟང་པོ་དང་ཨ་རམ་ཕྱིན་ཉན་པ་ཡིན། གོ་སྐབས་ཡག་པོ་བྱུང་ན། དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་རེད་ད། བདག་གི་མགོ་ལི་མ་རེད་ད། སྐུ་མདུན་ཁོང་བཀའ་དྲིན་གྱིས་ག་རེ་ཡིན་ནའི་བྱ་བ་ལམ་འགྲོ་འགྲོ་གི་འདུག་ཨ། དྲང་པོ་བྱེད་ད། མི་ཁ་ཤས་དཔུང་འདི་ངས་ཁ་ཤས་ཀྱིས་དགའ་གི་མ་རེད་བོ། Who cares མ་རེད། སོ་སོ་ཡག་པོ་བྱེད་ན་ལམ་འགྲོ་འགྲོ་གི་འདུག་ཨ། And that counts, right? ཨོ་འདི་གི་ཤེས་ཡིན་ད། ད་དེ་ཨ་རམ་ཕྱིན། Cheers ཡོད་ད་དེ། Wine tasting, sparkling wine. ལས་ཀ་ཡག་པོ་བྱེད། སེམས་པ་བཟང་པོ་བྱེད། ཁ་རི་ཁ་ཐུག་བཤད། རྫུན་མ་བཤད་མཁན་དེ་ཚོ་རྐུབ་སྟོད་དང་ལམ་ཁ་ཡག་པོ་འགྲོ་གི་འདུག་ད། ཡག་པོ་འདུག་ཨ། This one, okay? ཡ་ཡ། ཨ་ནི་ཚང་མ་ལོ། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཟླ་བ་བུ་མོ་ལ་བཀྲ་ཤིས་བདེ་ལེགས། Okay. Bye. བཀྲ་ཤིས་བདེ་ལེགས། ཁོ་ང་རྒྱ་གར་ལ་ཅ་ལག་མང་པོ་མངགས་ཡོད་རྒྱ་གར་ལ། Okay. ཁོང་ཁྱེད་ང་བོད་ཡིག་འདི་ངས་མིག་ཡག་པོ་མཐོང་མི་འདུག་ཁྱེད་ག་རེ་བྲིས་ཡོད་ང་ལ་ལབ་ན། ག་རེ། རྒྱུན་ལས་བྱས་ནས་ས། ཨ་མ་ཁྱེད་ཧ་གོ་སོང་ང་། ཡ་ང་དངོས་གནས་རེད། དེ་ཁྱེད་རང་བདེན་པ་རེད་ད། དགེ་ལས་བྱས་ནས་ནི་ངས་དཔེ་ཡག་པོ་ཧ་གོ། དགེ་ལས་མ་བྱས་ན་ང་ཞ་ར་མིག་ཆུང་ངེས་དང་མིག་བཙུམ་ནས་མཆོམ་རྒྱག་ངེས་དེ་རེད། མི་ག་རེ་ལབ་ནས་བདེན་པ་བྱེད་ངེས་དེ་རེད། དེ་བྱེད་དུས་འོས་ཤོག་སུ་ལ་ལེན་མེད། ད་སྤྱི་འཐུས་དཔེ་མང་པོ་རང་དང་ར་ཏི་ར་ཏི་པུ་ར་སྤྱི་འཐུས་ལབ་གི་འདུག་ཨ། ང་ཡི་སྤྱི་འཐུས་ལབ་ན་འགྲིག་གོ་ར། ཡིན་ན་ངོ་ཚ་ཡ་མེད་ན། ངོ་ཚ་ཡ་མེད་རྒྱུ་འདི་ཚོ་སུ་སུ་སྤྱི་འཐུས་ལབ་གི་འདུག་ཨ། སྤྱི་འཐུས་ས་ཆ་དེ་ངས་ག་རེ་རེད་ལབ་ན་ར། སྤྱི་འཐུས་ལབ་ཡ་དེ། སོ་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 གི་དྲང་པོ་བཤད་ད་བོད་སྤྱི་པ་ལ་ཕན་ཐོགས་ཀྱི་རེད་པས། ངས་ཡར་ལངས་ནས་ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ཕན་ཐོགས་ཡ་དང་ཨ་ནི་བོད་མི་མང་ལ་ཡང་ཞབས་ཕྱི་ཞུ་ཐུབ་ཀྱི་རེད་མ་རེད། འདི་ལྟ་བུ་རོ། ང་ཚོའི་སྤྱི་འཐུས་ལབ་མཁན་ཚང་མ་དཔུང་སྒྲིག་མཁན་རྐྱང་རྐྱང་། ཨ་ནི་འདི་ལབ་ན་འདི་གི་འདི་ཚོ་ཚང་མ་ཞབས་འདྲེན་རེད་ལ་ཞབས་འདྲེན། That's bad. Very bad. བྱ་བ་ལམ་འགྲོ་འགྲོ་གི་མ་རེད་ད། སྐབས་གཉིས་ལོ་ལྔའི་རིང་ལ་ཁྱེད་ལོ་ལྔ་རེད་བ། སྤྱི་འཐུས་དེ་ལོ་ལྔ་རིང་ལ་ཁྱེད་རང་ད་ཕྲུ་གུ་སྐུ་ངོ་འདྲ་བོ་དེ་དེང་སང་སྐུ་ངོ་རྫུན་མ་དེ་འདྲ་དཔེ་མང་པོ་འདུག་དེ་སྤྱི་འཐུས་ཚོགས་པ་གི་དེ་ཚོས་སྐུ་ངོ་དང་སྐུ་ངོ་ལབ་དང་ངོ་ཚ་ཡ་མི་འདུག་ཁོ་རང་ཚོ་སྐུ་ངོ་སྐུ་ངོ་ལབ་ན་ག་འདྲས་ཅིག་ལབ་དགོས། དྲང་པོ་བཤད་ད། སྐུ་ངོ་ལབ་ཡ་དེ་འདི་མ་རེད་བ། སྐུ་ངོ་ལབ་ཡ་དེ་བོད་གཞུང་གི་ཞབས་ཕྱི་ཞུ་མཁན་དེ་ཚོ་ད་སྔོན་མ་རེད། ད་རེས་ཁ་སང་ནས་སྐུ་ངོ་ལབ་ཡ་དེ་ཚོ་ཁོ་རང་ཚོའི་ངོ་ཚ་ཡ་མི་འདུག་ར། ངས་སྤྱི་འཐུས་དེ་ཚོ་ལབ་ཀྱི་ཡོད་ད། ད་ནིའུ་ཡོག་ནས་སྤྱི་འཐུས་མང་པོ་ཞིག་ལངས་ཀྱི་འདུག་ངས་དྲང་པོ་བཤད། སྤྱི་འཐུས་ལངས་དུས་ང་ཚོ་སྤྱི་འཐུས་རྒྱ་འདྲེ་རྒྱག་ག་བཏང་གི་ཡོད་མ་རེད་བ། སྤྱི་འཐུས་ལབ་ན་ཨ་ནི་ང་ཚོ་དཔུང་སྒྲིག་ག་བཏང་གི་ཡོད་མ་རེད་བ། ང་ཚོ་སྤྱི་འཐུས་ལབ་ན་ག་འདྲས་ཅིག་ལ་སྤྱི་འཐུས་ཅིག་ལངས་དགོས་རེད་ལབ་ན། ཨ་ཙི་ང་ཚོ་བོད་མི་མང་ལ་ཡ་ཞལ་འདེབས་ག་རེ་ཞུ་ཐུབ་ས་རེད། རྒྱལ་བ་རིན་པོ་ཆེ་ཁོང་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཡ་ངས་རྒྱལ་བ་རིན་པོ་ཆེ་ཁོང་དགུང་ལོ་90་ཕེབས་རེད། ངས་ག་རེ་ཕན་ཐོགས་ས་རེད། འདི་འདྲས་ཅིག་སྤྱི་འཐུས་ལངས་དགོས་རེད་མ་གཞི་འདི་མ་རེད་བ། དཔུང་སྒྲིག་ག་ང་ཚོ་སྤྱི་འཐུས་འདི་ཚོ་ཕུ་རོ། དར་ནག་དང་དར་དམར་འདི་འདྲ་རྐྱང་རྐྱང་གི་ཡ་འདི་ཚོ་ལབ་ན་ཞབས་འདྲེན་རེད་ལབ་ཡ། ཁོང་ཚོ་ད་ལྟ་སྤྱི་འཐུས་ཐོབ་པ་འདྲ་བོ་བྱས་ནས་ཁྱོད་ཚོ་མི་ཚེར་སྐྱིད་པོ་ཡོང་གི་མ་རེད། ངས་འདི་ལབ་ཡ་ཡིན་ད། You know what I mean? ཚོ་ན་སྤྱི་འཐུས་ལངས་ནས་ཨ་ཙི་ད་ངེད་ཀྱི་དཔུང་སྒྲིག་ཡ་འདི་ཚོ་ངས་སྤངས་ཡིན། ད་ག་རེ་ཡིན་ན་མིན་ན་ང་བོད་པའི་སྤྱི་ཚོགས་འདི་ལ་ཡ་བོད་མི་ས་ཡ་དྲུག་དམིགས་བསལ་གྱི་བོད་ནང་ལ་ཡོད་པའི་བོད་མི་འདི་ཚོ་ལ་ཡ་སེམས་ལ་བདེ་བ་སྤྲད་ཡ་ཆེད་དུ་ངས་ག་རེ་ཡིན་པ་དེ་དྲང་པོ་དྲང་བཞག་དང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཀྱི་ཇི་བཞིན་གཞི་བཟུང་བཙན་བྱོལ་སྒྲིག་འཛུགས་ཀྱི་གཞི་བཟུང་འགྲོ་གི་ཡིན་ལབ་ན་ཡག་པོ་རེད། I'm happy. ང་ཚོ་འཛིང་ག་བཏང་དགོས་མ་རེད། ད་འཛིང་ག་བཏང་ན་ཤུགས་ཆེ་དུ་བཏང་ད་ཡ་དཔུང་འདི་ཚོ་ད། This is all bullshit. ངས་འདི་བྱས་ནས་ངས་ལབ་མེད། ད་ང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཅིག་ཆགས་ནས་བྱས་ནས་ཨ་ནི་འདི་ད་ང་དཔུང་སྒྲིག་ཡ་དེ་ང་ཞེ་ནས་རྒྱག་སོང་། དྲང་པོ་བཤད་ན་ངས་འདི་ལབ་ཡོད་ད། སྔོན་མ་ཡིན་ན་ངས་ཧ་གོ་མེད། I make mistake too. Don't get me wrong. ངས་ནན་ཏན་བྱེད་མྱོང་། ག་རེ་ཡིན་ན་སུས་ག་རེ་ལབ་པ་དེ་ནི་ཞ་ར་མིག་ཆུང་ངེ་ལ་ཞར་སྦྱོང་ལབ་འདུག་ངས་ཞར་སྦྱོང་བརྒྱབ་ཚར་ཡིན། ཡིན་ནའི་ངས་ད་ཞར་སྦྱོང་བརྒྱབ་ནས་ཨ་ནི་ང་ཕ་གི་ནང་ལོགས་ལ་འཛུལ་དུས་ཨ་ནི་ངས་ལས་ཀ་བྱེད་མཁན་ག་འདྲས་བྱེད་ཀྱི་ཡོད་མེད་དེ་ཨ་ནི་ངས་མགོ་ཚོས། འདི་འདྲ་མགོ་ཚོས་ན་ཨ་ནི་སོ་སོས་ཀྱི་མ་བིན་དེ་བྱེད་ན་ང་ཤི་དགོས་ཡ་དེ་ང་ཤི་ཡི་རོ། ངས་ཤི་དུས་ངའི་མཉམ་དུ་སུ་གཅིག་ཡོང་གི་མ་རེད། འདི་འདྲ་ཡིན་དུས་ངས་དྲང་པོ་དྲང་བཞག་མ་བིན་སུ་ཡིན་ན་འདི་ང་ཚོ་གི་ཕ་ཆོས་སུ་ཆོས་སུ་ཡིན་ན་རྐུབ་གཏོད་དགོས་ཡ་དང་འདི་དགོས་ཡ་དེ་ང་ཚོ་བོད་མི་ཚང་མས་ཀྱི་ལས་འགན་ཅིག་ཆགས་ཀྱི་འདུག་ངས་འདི་གཅིག་ཞུ་ཡ་ཡིན་པ། ཨོ་ཁེ། ང་ཚོ་འདི་དཔུང་སྒྲིག་ནས་ང་ཚོ་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་མཇལ་ཁ་ཞུ་དུས་ང་ཚོ་ཞུ་དུས་མིག་ཆུ་གཏོང་ག་བྱེད་ཅིག་བྱེད་ག་བྱེད་ཅིག་དུས་ང་ཚོ་སེམས་གཏིང་ནས་ག་རེ་བྱེད་ཀྱི་ཡོད་མེད་དེ་ང་རང་ཚོ་ཧ་གོ་གི་རེད་བ། འདི་བྱས་ནས་ཨ་ནི་མི་མང་ཚོ་བསམ་བློ་ཡག་པོ་བཏང་། སྤྱི་འཐུས་སུ་དང་སྤྱི་འཐུས་ཡིན་མེད། བསམ་བློ་ཡག་པོ་བཏང་། ང་ཚོ་བོད་སྤྱི་པ་དང་བོད་རྩ་དོན་ལ་ཕན་ཐོགས་ན་བླུག་འདི་མ་ཐུབ་ན་ག་བེ་ཤི་དང་ག་བེ་ཤི། ཡིན་ན་ང་ཡི་ད་ལྟ་སྤྱི་འཐུས་གཅིག་མ་ཞིག་བདམས་མེད་ད། ང་འདི་ནི་གུ་རུ་སྐལ་བཟང་ཕུན་ཚོགས་ང་རང་གི་མི་གཅིག་ཤེས་ཡོན་ཅན་བྱས། ཨ་ནི་ཁོ་རང་སྤྱི་བཏང་གི་ཁོའི་གི་ལྟ་བ་འདི་ནི་གཞོན་ནུ་རེད་འདུག་ང་ལྟ་བ་དབུ་མའི་ལམ་ཡིན་རེད་བ། ཁོ་རང་གཞོན་ནུ་རེད་འདུག་ང་ཚོ་ལྟ་བ་འདི་གུ་ཤྲི་བློ་སྐྱོར་རེད་འདུག་ད་ཡིན་ནའི་ངས་ག་རེ་བསམ་སོང་ལབ་ན། མི་འདི་གི་ལྟ་བ་ལངས་ཕྱོགས་གཞོན་ནུ་ཡིན་ནའི་ཨ་ནི་འགྲོ་སྟངས་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ཞིག་དང་ཨ་ནི་མི་འདི་གི་ཀླད་པ་འདི་ལ་ཡ་ཨ་ནི་སློབ་སྦྱོང་དང་ཨ་ནི་བློ་ཁོག་དང་ཨ་ནི་ག་རེ་ཁ་ཐུག་ཅིག་ཡིན་པ་དེ་ངས་ཏོག་ཙམ་མགོ་ཚོས་སོང་། ད་དེ་ངས་མ་ནས་ཡ་ཨ་ནི་དེ་གཞོན་ནུའི་སྐབས་ཡ་དེ་འདྲའི་ཞིག་ནས་ངས་ཏོག་ཙམ་མགོ་ཚོས་ཏེ་ཨ་ནི་ངས་མི་འདི་ཏག་ཏག་རེད་འདུག་བསམ་ནས་ང་རང་གི་ད་ཚོད་ཤེས་ཀྱི་གུ་རུ་སྐལ་བཟང་ཕུན་ཚོགས་ཡིན། First priority. ཨ་ནི་གཉིས་པ་དེ་ང་ད་ལྟ་ཀོན་ཕིའུ་སི་ཆགས་བསྡད་ཡོད་ང་། I swear to God. ད་གཅིག་ཡག་པོ་ཡོད་རེད། གཉིས་ཡག་པོ་ཡོད་རེད། ཕི་ཡག་པོ་ཡོད་རེད། དེ་འདྲ་ལབ་ཀྱི་འདུག་ར། སྔོན་མ་ཡིན་ན་ང་རང་གི་བློ་སྐྱེད་འདི་འདྲ་ཁ་ཤས་ཤིག་བླུགས་ཡོད། ངས་ང་རང་གི་ཧ་གོ་ཡོད་རེད། ཡིན་ནའི་གཙོ་བོ་ཐུག་ས་འདི་གཉིས་འདི་འདྲ་རང་ཐུག་གི་འདུག་ཨ། ང་ཚོས་ད་འདི་འདྲའི་ག་རེ་ལབ་དགོས་རེད། པྲོ་ཇེཀ་འདི་འདྲའི་སྒང་ལ་ཡ་ཨ་ནི་ དཔལ་འབྱོར་འདུ་འགོད་གཅིག་བྱེད་དུས། ཨ་ནི་ཞལ་འདེབས་འདི་འདྲ་གཅིག་སློང་བྱེད་དུས། ཨ་ནི་ཞལ་འདེབས་ཀྱི་དངོས་གནས་ག་བ་ཡོད་མེད་འདི་མི་མང་ལ་གསལ་པོ་བྱེད། ཁ་ནས་གཅིག་པུ་གཅིག་འགྲེལ་བཤད་རྒྱག་ཡ་མིན་པ་བྱེད། ཨ་ནི་check and balance སྟོན་དགོས་ཡ་དེ། དངུལ་འདི་གས་ཅིག་འགྲོ་སོང་འགྲོ་སོང་། དངུལ་འདི་གས་ཅིག་ལྷག་ཡོད། ལྷག་ས་འདི་དེ་ལ་ཡོད། འདི་འདྲས་བྱས་ནས་གཙང་མ་གཙང་རྐྱང་ཅིག་སྟོན་མ་ཐུབ་དུས་ནི་ངས་འདི་ཀླད་པ་ནང་ལོགས་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དེ་ད་ལྟ་བར་དུ་ཨིན་ཊར་ནལ་ལབ་ར། ཨ་ནི་ང་ཚོ་ནང་ཞིབ་ཀྱི་རྩ་བ་ཉིད་ནས་ཡོད་མ་རེད་ད། 2016ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་འདི་ཉོས་རེད། ད་ལྟ་26སླེབས་པ་ར། ད་ལོ་10ཚང་གི་རེད། ང་ཚོ་ནང་ཞིབ་ཀྱི་རྩ་བ་ཉིད་ནས་ཡོད་མ་རེད། དཔེ་དཔེ་ཐབས་སྐྱོ་པོ་རེད། ཐབས་སྐྱོ་པོ་ཞེ་པོ་ཅིག་ནང་ཞིབ་ཀྱི་བྱེད་ན། ཨ་ནི་དངུལ་དེ་ག་བ་འགྲོ་ཡི། ག་བ་འགྲོ་སོང་བཏང་ཡི། ག་རེ་བྱས་རྐུ་མ་རྒྱབ་མེད་ནས། ཨ་ནི་ནོར་འཁྲུལ་ཚང་མ་བྱེད་ཀྱི། ལས་ཀ་བྱེད་དུས་ཚང་མ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཚང་མས་ཀྱི་ནོར་འཁྲུལ་ཡོང་སྲིད་ཀྱི་རེད་པ། I make mistake, nobody is perfect. ཡིན་ནའི་རྩིས་དེ་གཙང་མ་ཅིག་འགྲོ་སོང་ན། ཨ་ནི་མ་འོངས་པ་སུ་འདྲ་ཅིག་ཡིན་ནའི་ཨ་ནི་སྤྱི་ཁང་འདི་གི་དངུལ་དེ་ཏག་ཏག་འགྲོ་མ་རེད་བ། ཨོ་ངས་འདི་གཅིག་ཞུ་ཡ་ཡོད་ར། ད་ངས་ནས་ངའི་རྗེས་ལ་ཡང་ངས་ག་ལེ་ག་ལེ་འདི་ལབ་ཡ་ཡོད། ད་ང་རང་ཚོ་སྐབས་18སྐབས་ལ་ཡིན་ནའི་ཨ་ནི་ང་ཚོ་གི་ཨ་ནི་CPA ཡོད་རེད་བ། འོ་འདི་ང་ཚོའི་སྐབས་ལ་ཕྱི་རྒྱལ་གྱི་མི་རིགས་བཞག་ཡོད་རེད། ད་འདི་སྒང་ལ་ངས་འགྲེལ་བཤད་རྗེས་ལ་རྒྱག་ཡིན། ད་དམ་པའི་མུ་མཐུད་ནས་འདི་ཡོད་པའི་རེ་བ་ཡོད་རེད། འདི་མེད་ན་ང་ཚོ་རྒྱ་གར་འདི་འདྲ་བཞག་སོང་ན། རྒྱ་གར་ང་ཚོ་ཧ་གོ་ཡོད། ང་རང་ཚོ་སྒེར་གྱི་ཊེགས་ཕའིལ་བྱེད་དུས་ཀྱི་ཨ་ནི་ཚུར་རག་ཡ་རྩིས་རྒྱག་གི་ཡོད། ཨོ་ཧམ་ཀོ་ཀིད་ན་མིལ་ཏ་ཧེ་འདྲ་བོ་འདི་འདྲ་ལབ་ཡ། འདི་འདྲ་ལབ་ན་ནོར་སྐྱོན་རེད་ཞུ། འདི་མ་ཡིན་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་པ་དང་ནོན་པོ་རོ་ཕིཊ་འདི་འདྲ་ཡིན་དུས་ང་ཚོ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་སྐྱིད་པ་རང་དོན་ཡང་རྒྱལ་བ་རིན་པོ་ཆེ་འདི་མཐའ་གཅིག་ཏུ་བེད་སྤྱོད་བཏང་ཡ་མེད་པ་བྱས། གཅིག་གི་སྡིངས་ཆ་དང་སླེབས་དུས་མགོན་པོ་གང་ཉིད། ཨ་ནི་གངས་རི་ར་བའི། ཨ་ནི་གཅིག་མང་པོ་བྱེད་པ་འདི་ཚོ་ཚང་མ་ཕར་བཞག་ཞུ་མཁན་ལོག་མ་རེད། ག་རེ་ཡིན་པ་དེ་ཨི་མན་ད་རི་བྱས་ནས་གཅིག་ལྷག་བསམ་རྣམ་དག་ལས་ཀ་བྱེད་ཀྱི་ཡིན་ན། ང་ཚོ་ཤི་སོང་ནས་འགྱོད་པ་ཡོད་མ་རེད། ངས་འདི་གཅིག་ཞུ་ཡ་ཡིན། ཨོ་ཁེ། ཡིན་ནའི་ངས་ད་ལྟ་ངས་ད་ག་སྟེ་ཅིག་ལབ་ཡོད་ར། ཡིན་ནའི་ང་མཇུག་ལ་ངས་ཏག་ཏག་ང་ལབ་ཡ་ཡིན་ན་ང་ཞེད་ཀྱི་མི་འདུག་སུ་ཁྱེད་ལ། ག་རེ་ཟེར་ན་ཤི་དུས་ང་གཅིག་པུ་འགྲོ་གི་རེད་བ། ང་ཞེད་དགོས་ཡ་ཡོད་མ་རེད་བ། ག་རེ་ཡིན་པ་དེ་དྲང་པོ་དྲང་བཞག་བྱས་ན་ནི་བོད་རྩ་དོན་དང་བོད་སྤྱི་པ་ལ་ཕན་ཡག་གི་ལས་ཀ་འདི་ང་ཚོ་ཚང་མ་མཉམ་རུབ་བྱས་ནས་བྱེད་དགོས་འདུག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་2016ནས་ཁང་པ་ཉོས་ནས་བྱས་ནས་2026བར་དུ་ནང་ཞིབ་དེ་གཙང་མ་ཡོད་མ་རེད། འདི་ནང་ཞིབ་དེ་གཙང་མ་མེད་དུས་ང་ཚོའི་གི་སྤྱི་ཁང་འདི་འབུམ་བཞི་དང་ཨ་ནི་མི་ལི་ཡོན་4དང་ཨ་ནི་འབུམ་4ལ་ཉོ་རྒྱུ་ཅིག་རེད། ཡིན་ནའི་ང་ཚོ་འབུམ་10འགྲོ་སོང་འགྲོ་ཡོད་རེད། ཊོ་ཊལ་གི་ཁང་པ་བཟོས། ད་འདི་ག་བ་འགྲོ་ཡི་ག་འདྲས་བྱེད་ག་འདྲས་བྱེད་འདི་ནང་ཞིབ་བྱེད་དགོས་པ་འདི་དཔེ་མ་སྲིད་གལ་ཆེན་པོ་རེད། འོ་འདི་གཅིག་ཞུ་ཡ་ཡིན། ཨོ་ཁེ། ཡིན་ནའི་ངས་སང་ཉིན་གནངས་ཉིན་འདི་སྒང་ལ་ང་སྐད་ཆ་བཤད་ཡ་ཡིན། ང་གང་ཟག་ཅིག་ལ་འཛམ་བུ་གླིང་ཚང་མ་མ་དགའ་ནས་ང་ལ་འགྱོད་པ་རྩ་བ་ཉིད་ནས་མེད། ང་སྤྱི་པ་ལ་ཕན་ཐོགས་ན། I'm gonna go for that. That's my resolution for New Year 2026. Okay? འདི་ཁ་གི་གཅིག་པུ་བཤད་ཡ་དེ་མ་རེད། ང་ཚོས་གཅིག་གཅིག་ཁ་ཡི་ག་དེ་བཤད་བཤད་རེད། Check and balance ལབ་པ། མིག་ཏོ་དང་ཁྲ་སིང་སིང་སྟོན་དགོས་དེ་གལ་ཆེན་པོ་རེད། ཨ་ནི་མི་མང་ཚོ་དངོས་གནས་དྲང་བདེན་གྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བཙན་བྱོལ་སྒྲིག་འཛུགས་དང་ཁྱེད་རང་དངོས་གནས་ཀྱི་བོད་མི་ས་ཡ་དྲུག་ལ་སེམས་ཤུགས་ཡོད་ན། ཨ་ནི་ཡིག་ཐོག་ནང་ནས་ཡང་གཙང་མ་གཙང་རྐྱང་ཅིག་བསྟན། འོ་འདི་ཅིག་ངེད་ཀྱི་རེ་འདུན་ཡིན་པ། ང་ད་དཀྱུས་མ་ཞིག་སློབ་སྦྱོང་མེད་ཀྱོག་ག་རེ་དགོས་ཀྱི་མ་ཤེས་ངས། I don't know anything, but I got a lot of experience in these 2 years. ངས་འདི་ལོ་གཉིས་དེ་ནང་ལོགས་ལ་ཡང་ཉམས་མྱོང་དཔེ་མང་པོ་བསགས་སོང་། འདིའི་སྒང་ལ་ཡང་ནི་ངས་སྐད་ཆ་བཤད་ཀྱི་ཡོད། འདི་བཤད་ཡིན། ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་འདྲ་བོ་ཆགས་སོང་། ཡིན་ནའི་ངས་ཡང་བསྐྱར་སྐད་ཆ་བཤད་ཡ་ཡིན་ད། Don't worry, I'm gonna talk about what exactly ང་ཚོ་ལ་ཡང་ག་རེ་དཀའ་ངལ་ཡོད་མེད་དང་ང་ཚོའི་སྒང་ལ་ཡང་ངས་སྐད་ཆ་གཙང་མ་གཙང་རྐྱང་ཅིག་བཤད་ཀྱི་ཡིན། འོ་འདི་ཅིག་ཞུ་ཡ་ཡིན། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་སེམས་ཅན་ནང་གི་ད་ངའི་གནམ་གྲུ་སྐྱིད་པོ་འདུག་ཨ་འདི་ང་འདི་བི་ཛི་ནེ་སི་ཀི་ལ་སི་ལ་འགྲོ་ཡ་འདི་ངའི་གི་སྐལ་པ་བཟང་པོ་རེད། འདི་ཡང་ང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་འདུག་བཀའ་དྲིན་རེད། ང་དཀྱུས་མ་མི་སློབ་སྦྱོང་མེད་མཁན་དངུལ་མེད་མཁན་འདི་འདྲས་ང་འདི་འདྲས་འགྲོ་ཐུབ་ཀྱི་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་རེད་ད། རྒྱལ་བ་རིན་པོ་ཆེ་མེད་ན་སུ་བྱས་ཡོད་མ། རྒྱལ་བ་རིན་པོ་ཆེ་ཁ་གཅིག་པུ་བེད་སྤྱོད་བཏང་ཡ་མེད་ད། རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་ལས་ཀ་བྱེད་རོགས་གྱིས་ལབ། ད་དེ་སྐུ་ངོ་སྐུ་ངོ་ལ་བཞག་ཞིག་དེ་འདྲ་གར་བེཇ་དེ་ཚོ་ཁོ་རང་ཚོ་སྐུ་ངོ་ལ་དེ་ངོ་ཚ་ཡ་མི་འདུག་དེ་ཚོ་སྐུ་ངོ་དང་ དཔལ་ལྡན་གཅིག་གིས་གཅིག་ལ་ང་ཚོ་ཞབས་འདྲེན་རེད་ལབ་ཡ་ཁྱོད་ཚོ། Disgusting. You guys are worse than the སྡུག་ཤོས་ཐབས་སྐྱོ་པོ་མ་བི་སྡུག་པོ་ཉུང་ཚད་ཅིག་ལ་ངས་བརྩི་གི་ཡོད། དངོས་གནས་དྲང་གནས་ཀྱི་སྤྱི་སེམས་ཡོད་ན། ཨ་ནི་དྲང་བདེན་ལ་ཡ་རྒྱབ་སྐྱོར་གནང་རོགས་བྱེད། དྲང་བདེན་ཁ་ཆེ་པོ་མ་བཟང་། དྲང་བདེན་ཡིག་ཐོག་ནང་བསྟན་ཡ་ཅིག་རེད་བ། Oh, this is my thing, okay? ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་སེམས་ཅན་ནང་ལོ། Good night, okay?